ཁམས་བཟང་། བཀྲ་ཤིས་བདེ་ལེགས། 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 ད་ག་ལེ་ག་ལེ་མི་གཅིག་ཙམ་ཞིག་དེ་བྱས་བྱས་ནས་ཨ་ནི་ང་ཚོ་ཐད་གཏོང་འགོ་བཙུགས་ཡས་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁམས་བཟང་། ད་ཐད་གཏོང་འགོ་བཙུགས་བཞག་གི་ཡིན། ཨ་ནི་དེ་རིང་ངས་ཁ་སང་ངས་ད་ཁྱབ་བསྒྲགས་བཏང་ཡོད། ཨ་ནི་ཁྱབ་བསྒྲགས་དེ་ག་རེ་གི་ཆེད་དུ་བཏང་ཡོད་ཟེར་བ་ཡིན་ན། ད་མི་གཡོ་ཅན་དེ་ཚོས་དྲ་རྒྱའི་སྒང་ལ་ཐོན་བྱས་ནས་ཨ་ནི་བཀྲ་ཤིས་བདེ་ལེགས། དྲ་རྒྱའི་སྒང་ལ་ཐོན་ནས་ངུ་ཤ་བརྒྱབ་བྱས་ནས་དད་ལྡན་མི་མང་ལ་ཨ་ནི་ཁ་པར་རྒྱག་གི་འདུག་ད་དད་ལྡན་མི་མང་གི་དད་པ་ཁ་པར་རྒྱག་གི་འདུག་ཨ་ནི་དེ་ཐེར་འདོན་བྱེད་ཀྱི་ཡིན། ད་མི་དེ་སུ་རེད་ཟེར་ན། ད་མི་དེ་འདི་རེད། སང་ད་རིང་ཕྱི་ལོ་2025ཟླ་བ་11གི་ཚེས་17ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་གི་གཙུག་ལག་ཁང་གི་ཆོས་རའི་ར་བའི་ནང་དུ་སྤྱི་ནོར་༸གོང་ས་སྐྱབས་མགོན་ཆེན་པོ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་མི་འདི་རེད་ད། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་སྟག་རག་གིས་ཡེ་ཤེས་ཀྱི་སྤྱན་གྱི་ལེ་ཚན་ནང་ཕེབས་པར་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ད། དམིགས་བསལ་དེ་རིང་རེས་གཟའ་ལྷག་པ་ཆགས་ཡོད་རེད། ད་ཁོ་གིས་གཟའ་ལྷག་པའི་ཉིན་ལ་བདུད་རྩི་ལྟ་བུའི་ཨ་ནི་དེ་ཚིགས་བཅད་དེ་སྔོན་དུ་བསུས་ནས་ད་ག་རེ་གསུང་ཡས་རེད། ཞིག་ཁང་ལ་སོགས་པ་གི་བོད་མིའི་ཆོལ་ཁ་གསུམ་གྱི་འཐུས་མིའི་ངོས་ནས་ཨ་ནི་ང་རང་ཚོ་ཨ་ནི་ད་རྣམ་པ་ཚང་མས་མཁྱེན་གསལ་རེད། ཨ་ནི་ད་ད་ལྟ་ཁ་སང་ཉེ་ཆར་རང་ཨ་ནི་དོན་དག་འདིའི་ནང་ལོགས་ལ་ང་རང་ཚོ་བཞུགས་སྒར་ཨ་ནི་ཐེག་ཆེན་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཐུགས་འགན་བཞེས་པའི་ཐོག་ནས་ང་རང་ཚོ་ཆོལ་ཁ་གསུམ་གྱི་མི་མང་དམིགས་བསལ་གྱི་སྲིད་སྐྱོང་དང་འབྲེལ་བའི་སྲིད་སྐྱོང་འོས་དང་འབྲེལ་བའི་ཨ་ནི་སྲིད་སྐྱོང་འོས་ནང་ལ་ད་ལྟ་སྐལ་རྡོར་ལགས་2026ལ་བཞེངས་ཡ་རེད་ཤག་ཨ་ནི་ད་ག་ནང་བཞིན་ད་ལྟ་སྐབས་སུ་བབས་པའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཞེངས་ཡ་རེད་བ། ཨ་ནི་གཉིས་ཀ་ལ་འཚམས་འདྲི་ཞུ་གི་ཡོད། འདི་དང་འབྲེལ་བའི་ཐོག་ནས་ད་ངས་འདི་ནས་མ་ང་རང་ཚོ་ཨ་ནི་ཆོལ་ཁ་གསུམ་གྱི་མི་མང་ཨ་ནི་ཅིག་རང་བཙན་གྱི་ལྟ་གྲུབ་ཡིན་པ་ཡིན་ནའི་རེད། སྐལ་རྡོར་ལགས་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་རེད། དབུ་མའི་ལྟ་གྲུབ་ཡིན་པ་ཡིན་ནའི་རེད། ཨ་ནི་དེ་ནས་རེད། བོད་རྒྱལ་ཁབ་ཀྱི་རྩ་དོན་ཐུགས་འགན་བཞེས་ད་དགུང་ལོ་90པ་དེ་རྩ་བ་ནས་མ་ཕྱིར་བ་ཅིག་ངས་ལག་གཉིས་ཐལ་མོ་སྦྱར་ནས་ཕེབས་པོ་འདུག་ཨ་ནི་ཁྱེད་རང་ཚོ་ཞུ་གི་ཡོད། བོད་ནང་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་དག་ག་ཚོད་སེམས་པ་སྐྱོ་པོ་རེད། རེད་པ། ང་ཚོ་རྒྱ་གར་ནང་ལ་འདྲེ་ཕྲུག་རེད། མི་མགོ་བདེ་དེ་འདྲ་ནི་བོད་ནང་ལ་བླ་མ་མགོ་བདེ་དེ་འདྲ་མི་མགོ་བདེ་དེ་འདྲ་བོད་ནང་ལ་རང་མགོ་འཕེན་འགྲོ་གི་རེད། མ་འོངས་པ་ལ་ང་རང་ཚོ་དངོས་གནས་ལྷག་བསམ་རྣམ་དག་བྱེད་མཁན་དེ་འདྲ་ལྷག་བསྡད་ཀྱི་རེད། ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས། མི་མང་པོ་གཅིག་གིས་ང་མགོ་རྙིང་པ་རེད་ཟེར་གི་རེད། མི་མང་པོ་གཅིག་གིས་ང་དར་ནག་རེད་ཟེར་གི་རེད། མི་མང་པོ་གཅིག་གིས་ང་རྒྱ་མིའི་སོ་པ་རེད་ཟེར་གི་རེད། ག་རེ་ལབ་ནའི་རེད། ཁྱད་པར་མི་འདུག་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་ཁ་ཁྱོན་མ་གནང་རོགས་གྱིས། རེད་པ། ཨོ་ཡ། ད་མི་གཡོ་ཅན་འདི་གི་མིང་དེ་སྨན་པ་སྟག་རག་སྨན་པ་སྟག་རག་ཟེར་དེ་ཁོ་སྐྱེས་ས་སྟག་རག་ཡིན་ནི། ཁོ་སྟག་རག་དེ་གི་མིང་དེ་ཨ་ནི་ཁོ་རང་སྨན་ནང་ལ་སློབ་སྦྱོང་བྱས་ནས་སྨན་ཐོན་རྒྱུ་རེད་འདུག་ཨ་ནི་སྨན་ཐོན་རྒྱུ་སོང་ཙང་། ད་སྨན་ཐོན་རྒྱུ་གི་མི་དེ་ག་རེ་ཟེར་ན་ཤེས་ཡོན་གང་ལ་གང་འཚམ་ཅིག་ཡོད་རེད། ད་ངས་དང་པོ་དེ་ཁོས་ངུ་ཤ་རྒྱག་ཡས་ཀྱི་རྒྱུ་མཚན་དེ། ཁོས་ད་ལྟ་ངུ་ཤ་རྒྱག་ཡས་དེ་ག་རེ་བྱས་ནས་ངུ་ཤ་རྒྱག་དགོས་རེད་ཟེར་བ་ཡིན་ན། སྐུ་མདུན་ལ་མཚན་སྨད་ཞུ་མཁན། ཨ་ནི་མཚན་སྨད་མ་ཞུ་རོགས་སྐུ་མཁྱེན་ཟེར། སྙིང་རྗེ་ལྟ་རོགས་གྱིས་ཟེར་གོ་རེད། ད་སྐུ་མདུན་སྙིང་རྗེའི་བདག་ཉིད་ཅན་ཅིག་ལ་ ཁོ་གི་སྙིང་རྗེ་དགོས་ཡས་ཡོད་རེད་པས། གཅིག་དེ་རེད། གནད་འགག་ཆེ་ཤོས་གཅིག་དེ་དང་འབྲེལ་ནས་སྐུ་མདུན་གྱི་སྐོར་ཏོག་ཙམ་ཅིག་འགྲེལ་བཤད་བརྒྱབ་ན་བསམ་གྱི་འདུག་ངས་མང་ཚོགས་ལ། སྐུ་མདུན་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14། ཏཱ་ལའི་བླ་མ་སྐུ་ཕྲེང་14པ། ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ནས་བྱས་ནས། ཏཱ་ལའི་བླ་མའི་གི་མཚན་ཐོག་ནས་ང་རང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་བཙུགས་ནས་ད་ལོ་360་ལྷག་ཙམ་ཅིག་མཇུག་སྐྱོང་བ་རེད། བྱས་ཙང་སྐུ་ཕྲེང་14པ་དེ་ད་ད་ལྟ་བོད་གཞུང་དགའ་ལྡན་ཕོ་བྲང་གི་ཅིག་ཏཱ་ལའི་བླ་མའི་གི་ལུགས་སྲོལ་གྱི་ད་ཅིག་ད་ལྟ་ད་ང་ཚོ་ད་ལྟའི་གི་སྐབས་སུ་ཏཱ་ལའི་བླ་མ་སྐུ་ཕྲེང་14པ་དེ་བོད་ཀྱི་ལུགས་གཉིས་ཀྱི་དེ་ནས་དགོངས་པ་ཞུས་བྱས་ནས། ཨ་ནི་འདི་གནང་བའི་གི་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཡོད་ར། ད་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་བཤད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གཅིག་ནི་འཕགས་པ་སྤྱན་རས་གཟིགས་རྣམ་སྤྲུལ་རེད། གཉིས་ནས་ཆབ་སྲིད་ཀྱི་བྱེད་པོ་གཅིག་རེད། ཆབ་སྲིད་ཀྱི་བྱེད་པོའི་སྒང་ནས་ལྟ་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན། ཆབ་སྲིད་ཀྱི་བྱེད་པོ་ཟེར་དེ་མི་ག་འདྲས་ཅིག་ཡིན་པ་ཡིན་ནའི་སྐྱོན་བཏང་གི་རེད། ག་རེ་ཟེར་ན་ཆབ་སྲིད་ཀྱི་བྱེད་པོ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་ན། མི་སྡུག་གི་དེ་ཚོ་སྐྱོན་བཏང་གི་རེད། ཆབ་སྲིད་ཀྱི་བྱེད་པོ་སྡུག་ཅག་ཞེ་པོ་ཅིག་ཡོད་པ་ཡིན་ན་མི་ཡག་ག་དེ་ཚོ་ཁ་བཏང་གི་རེད། འདིས་ག་རེ་མཚོན་གི་རེད་ཟེར་ན། སྤྱི་ཚོགས་ཡག་སྡུག་སྤྱི་ཚོགས་ནང་གི་མི་དེ་ཡག་སྡུག་གཉིས་ཡོད་རེད། འདི་དཔེ་ཆོས་ཉིད་ཁོ་རང་རེད། རང་བཞིན་རེད། སྤྱི་ཚོགས་ཚང་མའི་གི་རང་བཞིན་ཁོ་རང་། ད་འདི་འདྲ་ཡིན་དུས་ལ་སྐྱབས་མགོན་རིན་པོ་ཆེ་ལ་རྒྱལ་ཁབ་ཀྱི་དབུ་ཁྲིད་ཡིན་པའི་གི་ཐོག་ནས་ཁ་བཏང་ཡོད་པ་གཅིག་ལ་ང་ཚོས་ངོས་འཛིན་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན། སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ། ནང་པ་སངས་རྒྱས་ཀྱི་དགེ་སློང་། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་ཡིན་པའི་གི་ཆ་ནས་སུ་གཅིག་ཁ་བཏང་གི་ཡོད་མ་རེད་ད། ང་ཚོས་སྙིང་རྗེ་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་སྙིང་རྗེ། ང་རང་ཚོ་སྙིང་རྗེ་གི་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཁོ་རང་ཁོ་རང་སྙིང་རྗེ་བདག་ཉིད་ཆེན་པོ་རེད། འདི་ཁོས་ཚང་མ་ཤེས་ཀྱི་ཡོད་རེད་ད། དངོས་གནས་དྲང་གནས་ཤེས་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་སྙིང་རྗེའི་བདག་ཉིད་ཅན་གཅིག་ལ་ཁོ་གི་སྙིང་རྗེ་ལྟ་ཡས་དེ་ཁོ་གི་ག་རེ་ཤེས་ཀྱི་ཡོད་རེད་ཟེར། དེ་ལས་ལྷག་པའི་གི་གནས་ཚུལ་ག་རེ་ཤེས་ཀྱི་ཡོད་རེད་ཟེར་བ་ཡིན་ན། སྐྱབས་མགོན་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་ཡིན་པ། བོད་མི་ས་ཡ་6་ཙམ་མ་ཚད། དཀར་ནག་ཁྲ་གསུམ་གྱི་མི་རིགས་ཀྱི་དད་པ་ཡོད་པ་དེ་ཁོ་ཤེས་ཀྱི་རེད། ཁོས་ཧ་གོ་གི་ཡོད་རེད། ཇི་མ་ཇི་བཞིན་ཁོས་ཧ་གོ་གི་ཡོད་རེད། དེ་ཙམ་མ་ཚད་སྐྱབས་མགོན་རིན་པོ་ཆེ་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་ཡིན་པའི། བོད་མི་གི་དབུ་ཁྲིད་ཅིག་ཡིན་པའི་ཆ་ནས། བོད་མི་ནང་ལོགས་ལ་རེ་ཟུང་ཅིག་རེད། འགོ་ཁྲིད་ཅིག་གི་ནང་ནས་དཔེ་དེ་སྐྱབས་མགོན་རིན་པོ་ཆེ་ལ། རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གི་ངོས་ནས་ལྟ་སྟངས་ངོས་ནས་བཤད་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་ད་མཚན་སྨད་ཞུ་མཁན་ཡིན་ནའི་རེད། ག་རེ་བྱེད་མཁན་ཡིན་ནའི་དཔེ་ཉུང་ཉུང་རེད། བརྒྱ་ཆ་ཉུང་ཉུང་། ད་འོ་ན་ཁོ་ག་རེའི་ཆེད་དུ་ངུ་གི་ཡོད་རེད། ངུ་ཤ་ག་རེའི་ཆེད་དུ་རྒྱག་གི་ཡོད་རེད་ཟེར། ད་གཞི་ནས་ཁོ་གི་གནད་དོན་དང་པོ་དེ་ལ་བཤད་སོང་ང་། དབུ་དཀར་ཚང་སྐད་དོ་ལངས་བྱས་ནས་ཆབ་སྲིད་ཀྱི་སྡིངས་ཆའི་ཁར་ལངས་ནས་ངས་འགོ་ཁྲིད་འཇོན་པ་འདུག་ངས་བྱེད་ཀྱི་ཡིན། ངས་འགན་འཁྱེར་གྱི་ཡིན་ཟེར་ནས་ལངས་ཡོང་གི། འདི་ལངས་དུས་ལ་སྐུ་ངོ་སྤེན་པ་ཚེ་རིང་གིས་སྔོན་མ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། ལངས་ཀྱི་ཡོད་པའི་གི་རྣམ་འགྱུར་སྟོན་པ་ཙམ་མ་གཏོགས། ཁོ་རང་ངོས་ནས་ངར་ཤུགས་ཆེན་པོའི་ཐོག་ནས་འགན་ལེན་ཡས་ཀྱི་འགན་འཁྱེར་གྱི་ཡོད་མ་རེད། ད་ཁོས་དབུ་དཀར་ཚང་ལངས་དང་ཁོ་ཚབ་ཤ་ལངས་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་གི་ཁྱབ་བསྒྲགས་དེ་བཏང་ཡས་ཆེད་དུ་རེད། ཁོས་དེ་ག་རང་ལབ་ཀྱི་འདུག་ག་སྐུ་ངོ་ད་ལྟའི་གི་ད་ཡོད་ཀྱི་སྲིད་སྐྱོང་བཞེངས་ཀྱི་ཡོད་རེད། བྱས་ཙང་ད་ལྟའི་གི་སྲིད་སྐྱོང་གི་སྔོན་མ་ཡིན་ནའི་རེད། ད་ལྟ་ཡིན་ནའི་རེད། གསལ་བསྒྲགས་བཏང་གི་ཡོད་མ་རེད། སྔོན་མ་ཡང་གསལ་བསྒྲགས་མ་བཏང་རེད། མ་བཏང་ཡིན་དུས་ལ། ག་རེ་བྱས་ཟེར་ན་མི་མང་གི་འོས་བླུགས་བཞག་པ་རེད། མི་མང་གི་འོས་བླུགས་དང་ཁོ་རང་གི་ད་ལྟ་བར་དུ་ལས་ཀ་འགན་ནས་འཁྱེར་ཡོད་མ་རེད་ལ། ལས་ཀའི་གི་གྲུབ་འབྲས་གང་ཡང་སྟོན་ཡས་ཡོད་མ་རེད། ཡིན་པ་ཡིན་ནའི་འགྲིག་གི་ཡོད་རེད། ག་རེ་ཟེར་ན་ཁོ་རང་གིས་ང་ལངས་ཀྱི་ཡིན་ཟེར་ནས་འགན་འདི་འཁྱེར་ཡོད་མ་རེད། དང་པོ་ནས་མི་མང་བླུགས་མཁན་འདི་གའི་སྒང་གི་འགན་འདི་འཁྱེར་གྱི་ཡོད་རེད། ད་ལྟ་འཁྱེར་བའི་རྐྱེན་གྱིས་མི་མང་སྒང་གི་ཁ་ཁུ་སིམ་མེ་ཁ་བསྡད་ཀྱི་ཡོད་རེད། ད་འོས་བླུགས་མཁན་མི་མང་འདི་ག་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན་དང་ ད་ལྟའི་གི་ཆ་ལ་མི་མང་ཅིག་ཡོད་རེད་བ། མི་མང་དེ་ཚོ་ཚང་མས་ད་ལྟ་དངོས་གནས་དྲང་གནས་ཀྱི་མི་མང་གང་གའི་སྐད་ཤོར་ཡོད་རེད་ད་ད་ལྟ། ག་རེ་ཟེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འཐབ་རྩོད་ཀྱི་ཉམས་པ། ཨ་ནི་དཔལ་འབྱོར་ཉམས་པ། གཅིག་སྒྲིལ་ཉམས་པ། ད་དངོས་ཡོད་ཀྱི་གནས་ཚུལ་རང་རེད། ད་ད་ལྟ་སྐལ་རྡོར་དེ་གས་གང་གའི་སེམས་འཚབ་བྱས་ནས་སྐལ་རྡོར་ཡར་ལངས་བྱས་ལངས་མ་ཐག་གནས་ཚུལ་དེ་གས་གསུམ་མར་ཁྱབ་བསྒྲགས་བཏང་བཞག་པ་རེད། བཏང་དུས་ལ་ད་ཁོ་ག་རེ་ཟེར། སྨན་པ་སྟག་ར་ཟེར་མཁན་འདི་གིས་རྒྱལ་བ་རིན་པོ་ཆེ་གི་སྙིང་རྗེ་གི་ཐོག་ནས་ངུ་ཤག་བརྒྱབ་བྱས་ནས་ད་མི་མང་མང་པོ་ཅིག་དངོས་གནས་དྲང་གནས་ཀྱི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མི་མང་པོ་ཅིག་ལུག་དང་གཅིག་པ་རེད། ལུག་གཅིག་གི་ངུ་དེ་གཡང་ལ་མཆོངས་སོང་ན་གཞན་པ་དེ་གིས་མཆོང་གི་རེད། དེ་ནང་བཞིན་གྱི་གཡང་ལ་མཆོང་བཅུག་པ་རེད་ད་མི་ཚང་མ། དངོས་གནས་དྲང་གནས་རེད། གལ་སྲིད་ཁོ་རེད་ད་དངོས་གནས་ཀྱི་ཁོ་སྐུ་མདུན་ལ་དད་པ་ཡོད་མཁན་དང་སྐུ་མདུན་ལ་ད་ལྟ་ཁོ་རང་བཤད་ཀྱི་མི་འདུག་གས། སྐུ་མདུན་ལ་ད་རྦད་དེ་ཁ་བཏང་མཁན་ཡོད། ཁ་མཚན་སྨད་ཞུ་མཁན་དང་གཅིག་ཡོད་པ་ཡིན་ན་ཁོ་རྦད་དེ་ཞེ་པོ་ཅིག་བྱེད་རྒྱུ་ཡོད། ཞེ་པོ་ཅིག་ལབ་མཁན་རེད། ག་དུས་ནས་ལབ་རེད་ཟེར་ན་2016ལོ་ནས་ཁོས་ལབ་ཡོད། ཡིན་པ་ཡིན་ནའི་2016གི་སྲིད་སྐྱོང་གི་ཁྱབ་བསྒྲགས་མ་བཏང་གོང་ནས་ཨ་ཚོགས་ཀླུ་མཁར་བྱམས་ལ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུས་ཤག་ཟེར་ནས་བཙན་བྱོལ་སྤྱི་ཚོགས་ནང་ནས་ཡོངས་གྲགས་ཀླུ་མཁར་བྱམས་ཀྱི་མོ་ཊ་ཡན་ཆད་ནས་མི་ཁ་ཤས་བཅག་པ་རེད་ད། དེ་འདྲས་ཀྱི་གནས་སྟངས་ཅིག་ཐུག་པའི་སྐབས་ལ། ཀླུ་མཁར་བྱམས་མོན་གྷོ་ལ་ཕྱིན་པའི་གི་སྐབས་ལ་ཁོ་ཡིབ་བསྡད་པ་རེད། ཁོས་དྲི་བ་གཅིག་གི་སྟངས་ཀ་ཕྱིན་ཡོད་མ་རེད་ད། དཔེ་ཡིབ་བསྡད་པ་རེད་ཟེར་ཁོ། དེ་དུས་མོན་གྷོ་ལ་འདུག་ག་ཀླུ་མཁར་བྱམས་རྦད་དེ་གཏུགས་ཟེར་ནས་མི་གའི་མོན་གྷོ་ལ་ཉི་མ་ག་ཚད་པའི་ཅིག་དེ་ནི་ཁྱབ་བསྒྲགས་བཏང་མཁན་དང་དེ། དེ་ནི་ཁོས་ཀླུ་མཁར་བྱམས་ལ་ཁྱོད་སྐྱབས་མགོན་རིན་པོ་ཆེ་ལ་དེ་འདྲ་འདུག་མཚན་སྨད་ཞུས་ཤག་ཟེར་ནས་ཁོ་ལབ་ཀ་ལ་ཚིག་གཅིག་ལབ་ཀ་ཕྱིན་མི་འདུག་བ། དེ་ལས་ལྡོག་སྟེ་ཀླུ་མཁར་བྱམས་གཏུགས་ཐོན་པ་དང་ད་ག་ལ་ཁོ་དྲ་རྒྱའི་སྒང་ཐོན་ཅན་ད་ངས་རྦད་དེ་ཞེ་པོ་ཅིག་བྱེད་ཀྱི་ཡིན་ན་ཀླུ་མཁར་བྱམས་ཀྱིས་ཅིག་ཅིག་བྱས་ཤག་མ་བྱས་ཤག་ཟེར་ནས་དེ་རྦད་དེ་ཁོ་རང་ཞེ་པོ་ཅིག་སྐད་རྒྱོན་འདུག་བ། དེ་འདྲས་རེད་ད། དངོས་གནས་ཀྱི་ད་མི་འདི་ཚོའི་གྲས་ཀྱི་རྒྱལ་བ་རིན་པོ་ཆེ་གི་ཞབས་འདྲེན་བརྒྱ་ཆ་100ནས་100ཞུ་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་བོད་པའི་གི་ནང་ཁུལ་ལ་ཟིང་འཁྲུག་སློང་གི་ཡོད་རེད། ནང་ཁུལ་ལ། ནང་ཁུལ་ལ་ཁོས་ངུ་ཤ་རྒྱོབ་ཅན་ཟིང་འཁྲུག་ལངས་ཨ་ཐུ་ཨ་ད། ཨ་ནི་དེའི་གོང་དེ་ལ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་རྦད་དེ་མ་ཉེས་ཁ་གཡོག་རུང་བྱས་ནས་འུ་དེ་ཟེར་རོ་ཨ་ད། བརྙན་ཐུང་རྫུན་མ་ཅིག་ཁྱེར་བྱས་ནས་དེ་ཁོས་རྦད་རྒྱ་གྲགས་བོད་གྲགས་བྱས་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་འོས་གཏོར་ཡས་ཀྱི་ཆེད་དུ་ཁོས་སྐད་རྒྱོབ་ར། བོད་པ་ནང་ཁུལ་གྱི་ཟིང་འཁྲུག་སློང་ར། དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན། ངས་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཁྱེད་རང་དད་པ་ཏོག་ཙམ་ཅིག་ཡོད་པ་ཡིན་ན་ཁྱོད་སྨན་པ་ཚད་ལྡན་ཅིག་བྱས་འགྲོ་གི་རེད། རྦད་དེ་མགོ་བསྐོར་ནས་སྨན་པ་ཚད་ལྡན་ཅིག་ཅིག་རེད། ད་ཁོ། ངས་ཁྱོད་རང་དཔེ་མཚོན་ཆུང་ཆུང་ཅིག་བཞག་གོ། ཁོ་རང་ཕལ་ཆེར་ངེད་ཀྱི་འདི་ལྟ་མདོག་ཁ་པོ་རེད། རྒྱལ་བ་རིན་པོ་ཆེ་གི་མཚན་སྲུང་སྐྱོབ་བྱེད་མཁན་དཔེ་ཆ་བཞག་ན། རྡ་རམ་ས་ལ་ལྷོ་ཁ་ནས་ཡིན་པའི་གི་སྐུ་ངོ་ཆོས་རྒྱལ་ལགས་ཟེར་གྱི་ཡོད་རེད། ཁོ་རང་སྐྱབས་མགོན་རིན་པོ་ཆེ་གི་དེ་གི་གཡས་གཡོན་ལ་དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ད་དཔེ་གོ་གནས་ཟེར་རྩ་བ་ཉིད་ནས་གླེང་མྱོང་ཡོད་མ་རེད་ལ། ཕྱི་ལོགས་ཕྱིན་ནས་ཁྱོད་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་དགོས་རེད། ཁྱོད་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་དགོས་རེད་ཟེར་མི་ཁ་ཅིག་རྩ་ཆེ། ཁོ་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་ཀྱི་མི་འདུག་ཟེར་མི་སྐུལ་སློང་བྱས་ནས་ཕར་ཚུར་འཛིང་འདྲེ་བསླངས། དེ་འདྲས་ཀྱི་ད་ལྟ་བར་དུ་ཚིག་གཅིག་ལབ་ཡོང་། སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་རེད་ཟེར་ནས་ཕྱི་ལོགས་ཕྱིན་བྱས་མི་སུ་གཅིག་དང་ལབ་ཀ་འགྲོ་མ་མྱོང་གི་མི་གཅིག་རེད། ཡིན་པ་ཡིན་ན་ཁོ་རང་ལྷག་བསམ་རྣམ་དག་གི་ཞབས་ཕྱི་ཞུས། ཡར་ལ་སྐུ་མདུན་ལ་བོད་ནས་ཕེབས་མཁན་དེ་ཚོ་འགྲེལ་བཤད་རྒྱག་དགོས་པ་ཡིན་ན་སྐྱོབ། སྣེ་ལེན་ཁང་གི་ལས་ཀ་དེ་ཚགས་ཚུད་ཐག་ཆོད་བྱས། ཉིན་མཚན་མགོ་ཀུན་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་གི་གཡས་གཡོན། དགའ་ལྡན་ཕོ་བྲང་གཡས་གཡོན། སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་གཡས་གཡོན་གཙང་མ་བཟོ་དགོས་ཀྱི་ཡོད་ན་བཟོས། ཚང་མ་བྱས་ནས་གོ་གནས་ཟེར་ཅིག་དགའ་ལྡན་ཕོ་བྲང་ནང་གོ་གནས་ཡོད་མ་རེད་ཅེ། ད་མི་འདི་ཉེ་ཆར་གྲོངས་པ་རེད་ད། གྲོངས་ནས་རྣམ་པ་ཚོ་གཟིགས་དང་། སྐྱབས་མགོན་རིན་པོ་ཆེ་འཁོར་གཡོག་གཅིག་གིས་ཉི་མ་བདུན་ཐུན་བཞུགས་རེད། ད་སྐྱབས་མགོན་རིན་པོ་ཆེ་གི་མཚན་ག་ཚད་ཚད་སྲུང་སྐྱོབ་བྱེད་འདུག་མི་དེ་ཚོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་ག་ཚད་སླེབས་ཀྱི་རེད། དད་པ་སླེབས་སོང་ན་སྐྱབས་མགོན་རིན་པོ་ཆེ་གི་མཚན་སྲུང་སྐྱོབ་བྱས་པ་རེད་ད། ད་མི་ཁོ་དང་ཁོ་འདྲ་བོ་གཅིག་གིས་ད་ད་ལྟ་ཁོ་རང་ཟེར་འདུག་ཨ། དར་ནག་ཧ་གོ་གི་མེད་ཅིག་ཟེར་འདུག་ཨ། ང་ལ་དར་ནག་ལབ་གི་ཡོད་རེད་ཅིག་ཟེར། དར་ནག་རེད། ཁྱེད་རང་ཚོ་གི་དར་ནག་ཟེར་དགོས་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གྲོས་ཚོགས་ལ་དར་ཆ་འཁྱེར་ནས་སྐད་རྒྱག་གི་ཡོད་པ་དང་། གྲོས་ཚོགས་ཀྱི་ཁྲིམས་དེ་ཚོ་དཔེ་དེ་འགྱུར་བ་བཏང་གི་ཡོད་ཟེར་སྐད་རྒྱག་གི་ཡོད་པ་དང་། དེ་འདྲ་ད་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ཟེར་ན་དང་། རྒྱལ་བ་རིན་པོ་ཆེ་ལ་ཅིག་བྱས་ཤག་ཟེར་ནས་འདྲ་མ་འདྲ་བྱས་ནས་སྤྱི་ཚོགས་ནང་ཁུལ་རྐྱང་རྐྱང་དཀྲུགས་བསྡད་པ། ལུག་གི་ཀླད་པ་ཟེར་བ་དེ་རེད། ལུག་གི་ཀླད་པ་ཟེར་དེ་ལུག་གི་ནང་ཁུལ་ལ་ཐུག་སོང་ན་དཔེ་མདུང་ཚན་གཅིག་བརྐུས་བཞག་དུས་ལ་དཔེ་དེ་མགོ་ཀླད་པ་དེ་ཚོ་ཐོན་ཁོ་རང་མདུང་ཚན་བརྐུས་འདུག་ཨ། དེ་ལུག་གི་ཁྱད་ཆོས་དེ་འདི་ཚོ་ལ་ཏན་ཏན་འཇགས་བསྡད་པ་རེད། ཨ་ནི་དེ་རེད། ད་ད་ལྟ་ངས་ཁོ་རང་གི་དེ་རེད། ད་ངས་དེ་གཉིས་བྲིས་ཡོད། ད་ད་ལྟ་རྣམ་པ་ཚོ་ཚང་མས་དྲན་གྱི་ཡོད་ཀྱི་རེད། སྔས་མ་སྐུ་ངོ་སྤེན་པ་ཚེ་རིང་འདི་བྱས་ནས་ཨ་རི་གི་དོན་གཅོད་ནས་གནས་དབྱུང་བཏང་བའི་གི་རྗེས་ལ་ཁྱབ་བསྒྲགས་ཅིག་ཁོ་རང་གི་ཆུ་ཚོད་2་ཙམ་ཅིག་སྐད་ཆ་ཅིག་བཤད་པ་རེད། རྡ་རམ་ས་ལ་གསར་འགྱུར་གསར་འགོད་ཅིག་གི་ནང་། ད་དེའི་ཉིན་མ་དེ་ལ་སྐུ་ངོ་སྤེན་པ་ཚེ་རིང་གིས་ཧང་ས་ས་ཧ་ལས་ལས་ཧོན་ཐོར་ཐོར་ཅན་བཤད་སྐད་ཆ་གཅིག་ཡོད་རེད། ད་མི་མང་ཚང་མས་བྱས་ཡོད་འགྲོ། ངས་དེ་དྲན་སྐུལ་ཅིག་བྱས། སྔོན་མ་ཡིན་ན་བུད་མེད་ངུ་གི་རེད། གནས་ཚུལ་དེ་འདྲ་བྱུང་དུས་ལ། ད་དེང་སང་བུ་བས་ངུ་གི་འདུག་ཟེར་ནས་ཁོ་ཧང་ས་ས་བྱས་པ་རེད་ད། ད་ད་སོང་ཙང་ཁོ་རེད་འདུག་ག་ངུ་ངུ་འདི་ད་ང་ཚོ་བྲིས་ནས་མ་བཤད་བསྐོར་ནས་བཤད་ཟེར་ནང་བཞིན་གྱི་ད་ཁོ་དཔེ་དེ་ངུ་ཤ་ཁོ་རང་རྒྱོབ་ཡོད་ས་རེད་འདུག་ག་སྐད་ཁོ་རང་རྒྱོབ་བྱས་ནས། བོད་ནང་། ད་འདི་སྐད་རྒྱོབ་པ་100%་རེད། ག་རེ་ཟེར་ན་ཁོ་ཚེ་འདི་བར་དུ་སླེབས་ཚར་བ་རེད། ད་དྲ་རྒྱའི་སྒང་ཐོན་ནས་ངུ་ཤ་རྒྱག་ཡག་གི་དུས་ཚོད། ང་ཚོ་ཕོ་སྐྱེ་བ་ཁྱོག་པ་ཅིག་གིས་ངུ་ཤ་རྒྱོབ་གནས་ཚུལ་ཐག་གཅོད་ཐུབ་མ་རེད་བ། གནས་ཚུལ་ཐག་བཅད་བྱུང་ན། ཐེངས་དང་པོ་དེ་སོ་སོ་ལྷོད་ལྷོད་ངང་། གནས་ཚུལ་དེ་ཞིབ་འཇུག་བྱས། ཨ་ནི་གཞི་ནས་གནས་ཚུལ་དེ་ཐག་གཅོད་བྱེད་དགོས་རེད་མ་གཏོགས། གནས་ཚུལ་ཅིག་ལྷག་སོང་ན་ངུ་ཤ་རྒྱོབ་ནས་ཐག་ཆོད་ཡས་ཅིག་ཡོད་རེད་པས། ཧ་ལས་པ་རེད་བ། ད་ཁ་དྲ་རྒྱའི་སྒང་ལ་ཐོན་བྱས་ད་ངུ་ཤ་རྒྱག་གི་དུས་ཚོད་དེ་འདྲ་སླེབས་ཚར་བ་རེད་ད། ད་སྐུ་ངོ་སྤེན་པ་ཚེ་རིང་གིས་ངོ་སྤྲོད་བྱེད་ཀྱི་ཆེད་དུ་ཁྱེད་རང་གིས་ངུ་ཤ་དེ་རྒྱག་གི་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ཁྱེད་རང་གིས་རྒྱལ་བ་རིན་པོ་ཆེ་གི་མཚན་ག་རེ་བྱས་ནས་མར་ལ་མཚན་ཤས་བཟོ་གི་ཡོད་རེད། དེ་མི་མང་རྣམ་པས་དྲི་བ་བསྐུལ་ཡས་རེད། ལྷག་པར་དུ་དད་ལྡན་མི་མང་ལྷག་བསམ་ཅན་གྱི་མི་མང་པོ་ཅིག་མགོ་སྐོར་ཐེབས་འགྲོ་གི་འདུག་ད། ད་ཁོས་དང་པོ་ནས་བཤད་མི་འདུག་གས་པས། བདུད་རྩི་ལྟ་བུའི་གི་ཚིགས་བཅད་དེ་སྔོན་དུ་བཏང་ནས་གསེར་བཅད་བརྡར་བའི་གསེར་བཞིན་དུ་ཟེར། འདི་འདྲའི་ལག་པ་གཉིས་འཇུས་བྱས། ཧ་ལས་པ་རེད་བ། ད་ངོ་གདོང་དེ་འདྲས་ཅིག་འཁྱེར་བྱས་མར་ཡོང་ནས། ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཡོང་། སྤྱི་ཚོགས་ནང་ལོགས་ལ་ད་ལྟའི་གི་ཆ་ལ་ང་རང་ཚོ་བོད་མི་རིགས་རྩམ་ཟན་ཡོངས་ལ་ཕར་ཚུར་ལ་ནང་ཁུལ་མ་དགའ་བཟོས་ནས། ནང་ཁུལ་ལ་ཕར་ཚུར་ལ་དེ་བཟོ་གི་ཡོད་རེད་ད། འདི་ཚོའི་རིགས། ཧ་ལས་མདོག་སྙིང་རྗེ་ཡོད་མདོག་ད་སྐྱེ་བ་འཁྱོག་པོ་ཅིག་གིས་དངོས་གནས་དྲང་གནས་ཀྱི་དྲ་རྒྱའི་སྒང་ལ་ངུ་ཤ་རྒྱག་དུས་ང་ད་དངོས་གནས་དྲང་གནས་ཁོ་རང་གི་སྐད་ཆ་དེ། དངོས་གནས་དྲང་གནས་སྐད་ཆ་དེ་ཁྱབ་བསྒྲགས་བཏང་མཁན་ཅིག་ཡོད་ར། ང་ཧང་སངས་བུ་མོ་ཅིག་ཡོད་ར། འོ་དེ་རྒྱུས་ཡོད། ང་ཚོ་ང་ཚོགས་པ་དེའི་ནང་ལ་ཡོད། ཚོགས་པ་ཅིག་གི་ནང་ཡོད། ད་ཚོགས་པ་དེ་གི་ནང་ལ་ཁྱབ་ཁྱེར་ཡོང་མཁན་བུ་མོ་དེ་ཧང་སངས་མོ་རང་བོད་ནས་ལེན་འགྲོ་རེད། ཡིན་མ་ཡིན་ན་ཁོ་རང་ཕ་ཡུལ་གཅིག་པ་འདྲ་ཞིག་ཆགས་སྲིད། ང་དེ་ཧང་གར་ཅན་ས་ཟེར་ན། བུ་མོ་དེ་ཁོ་རང་དངོས་གནས་དྲང་གནས་ཀྱི་སྙིང་ཆུང་རེད། ལྷག་བསམ་རྣམ་དག་རེད། སེམས་པ་ཡི་བཟང་པོ་ཅིག་ཡོད། ཚེམ་བུ་རྐྱང་རེད། མོ་རང་ཚེམ་བུ་རྒྱོ་འཚོ་བ་སྐྱེལ་མཁན་ཅིག་ཨ་ནི། ད་དེ་འདྲ་ལམ་སང་མགོ་སྐོར་ཐེབས་ཚར་འདུག་ག་ཁོས་གི་ངུ་ཤ་རྒྱོབ་རྒྱོབ་གི། ད་དེ་ཁྱེད་ཅག་ཁྱབ་བསྒྲགས་བཏང་འདུག་ག་ཕོ་སྐྱེ་བ་ཁྱོ་ག་ཅིག་རེད་ད། དཔེ་ད། ཁུག་ཀྱོག་དེ་མ་ཕྱིས་ཅན་རྒྱོབ་དེ་མ་ལ་ད་ཅིག་ངུ་ངུན་དེ་འདྲ་ཡོང་གི་རེད། སྐབས་རེ་ཅིག་དེ་བྱས་ནས། ངུས་པ་ཡིན་ནས་ཕོ་སྐྱེ་བ་ཁྱོ་ག་ཟེར་དེ་གི་སུ་གཅིག་གི་འགྲམ་མ་བསྡད་བྱས་ནས་སོ་སོ་ཏིག་ཙམ་སེམས་འགྲོ་ཅིག་ཕམ་ཡིན་ན་སོ་སོ་ཁེར་རྐྱང་དེ་ཅན་བསམ་གཏོང་དགོས་དེ་འདྲ་ཆགས་འདུག་ དེ་ང་རང་ཡིན་ནའི་བསམ་དེ་འདྲ་བཏང་མྱོང་ཡོད། ཡིན་པ་ཡིན་ནའི་ད་ག་ཚད་ད་འདི་ག་ཚད་སླེབས་བྱས་དྲ་རྒྱའི་སྒང་སླེབས་བྱས་ངུ་ཤ་རྒྱོབ་བྱས་ནས་དེ་འདྲ་གི་དེ་གནས་ཚུལ་དེ་འདྲས་ཅིག་ཁྱེར་སླེབས་རེད་ད། སྙིང་རྗེ་གི་བདག་ཉིད་ཅན་ཅིག་ལ་སྙིང་རྗེ་བྱེད་རོགས་བྱེད་ཟེར་སྙིང་རྗེ་སློང་ག་ཧ་ལས་མ་རེད། སློང་རྒྱག་ད་ངས། དངོས་གནས་དྲང་གནས་ཀྱི་རྒྱ་གར་ལབ་ཀྱི་འདུག་ག་མ་ཡ་ཀ་མ་ཡ་དེབ་ཀོ་མ་ཡ་ཀ་ག་རེ་ཟེར། བིག་མ་ང་ར་ཧེ་ཏུམ་ཟེར་དེ་འདྲས་ལབ་ཀྱི་འདུག་ག་རྒྱ་གར་གི། རྒྱ་གར་གི་ཡག་པོ་ད་ཞེ་དྲག་མེད་དེ། སྙིང་རྗེ་བདག་ཉིད་ཆེན་པོ་ལ་ད་སྙིང་རྗེ་སློང་གི་འདུག་སློང་རྒྱག་སྙིང་རྗེ་བདག་ཉིད་ཆེན་པོ་གི་ཆེད་དུ་སྙིང་རྗེ་སློང་རྒྱག་ཡ་དེ་འདྲ་ད་ཧ་ལས་པ་རེད་བ། ཚོང་དཔོན་ཆེན་པོ་གཅིག་གི་ཆེད་དུ་སྤྲང་པོ་གཅིག་གི་སྤྲང་པོ་ཡོད་ཚད་ལ་སྙིང་པེ་ཤག་གི་སློང་རྒྱག་གི་འགྲོ་ཅིག་རེད་ད། དཔེ་ཆ་བཞག་ན། སྙིང་རྗེ། དངོས་གནས་དྲང་གནས་སྙིང་རྗེ་ནི་ང་རང་ཚོ་ཚོས་བྱེད་དགོས་རེད་མ་གཏོགས་སྐྱབས་མགོན་རིན་པོ་ཆེ་སྙིང་རྗེ་ག་བ་ད་ཚད་ག་བ་སླེབས་རེད། སྐྱབས་མགོན་རིན་པོ་ཆེ་སྙིང་རྗེ་འདུག་ཟེར་དེ་འདྲ་ད་ཁོ་རང་གི་དཔེ་སྐྱབས་མགོན་རིན་པོ་ཆེ་ལ་དེ་བྱེད་ས་དཔེ་དེ་ཚད་མ་ཐག་ཆད་པའི་རྟགས་རེད། དངོས་གནས་དྲང་གནས་ཐབས་སྐྱོ་བོ་ཅིག་ཞེ་པོ་རེད། མི་དཔེ་ད་ལོ་སླེབས་ནས་དེ་ག་ཚད་འགྲོ་འགྲོ་གོ་རེད། དེ་འདྲས་ཅིག་གི་དེ་འདྲས་ངུ་ཤ་རྒྱོབ་རེད། ད་ཁོ་རང་གི་ངུ་ཤ་རྒྱོབ་ད་རྒྱོབ་ནས་སྤྱིར་བཏང་གི་རྩ་བའི་ཆ་ནས་ཕན་ཐོགས་མ་རེད་བསམ་གི་འདུག་ག་རེ་ཟེར་ན་ད། དངོས་གནས་སྐུ་ངོ་སྤེན་པ་ཚེ་རིང་ལ་ང་ཚོས་དངོས་ཡོད་ཀྱི་གནས་ཚུལ་ཅིག་ཁས་བླངས་པ་ཡིན་ན་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་གི་སྔོན་མ་ཡི་ད་ག་རེད། ད་ལྟའི་ད་ག་རང་རེད་འདུག་སྔོན་མ་ཡི་འོས་སློང་ཡོད་མ་རེད། ཁོ་རང་གི་རྒྱབ་སྐྱོར་བྱེད་མཁན་མི་ཁག་ཅིག་གིས་དཔེ་ཡག་གི་མ་གི་བྱས། ད་རྒྱབ་སྐྱོར་བྱེད་མཁན་དེ་ཚོས་དངོས་གནས་འགན་འཁྱེར་རེད། ད་ཁོ་འགྲོ་དེ་ཚོ་རེད། སྨན་པ་ཏཱ་ར་སིང་དེ་ཚོ་རེད། ཁྱེད་རང་ཚོ་གི་དངོས་གནས་དྲང་གནས་ཀྱི་བོད་མི་མང་གི་འགན་འཁྱེར་རེད། དེ་ཚོ་འགན་མི་འཁྱེར་གི་སྐད་ཆ་རེད། སྐུ་ངོ་སྤེན་པ་ཚེ་རིང་གི་འོས་ཀྱི་ཆེད་དུ་ཨ་ནི་ངུ་ཤ་རྒྱག་ཡ་ཡོང་མཁན་དང་ཅིག་དེ་ཚོ་ཧ་ལས་པ་རེད། བཀྲ་ཤིས་བདེ་ལེགས་ལབ་ན་ད་དེ་ལ་ལབ་དགོས་རེད། སྐུ་ངོ་སྐལ་རྡོར་ལ། བཀྲ་ཤིས་བདེ་ལེགས་ལབ་ཡས་མ་རེད། ཐུགས་རྗེ་ཆེ་ལབ་ཡས་རེད། ག་རེ་ཟེར་ན། ངས་བཏང་གི་ཡིན། ངས་བྱེད་ཀྱི་ཡིན་ཟེར་ནས་ལངས་ཡོང་གི་འདུག་བ། དེ་མི་དེའི་གི་གྲས་ཀྱི་ག་རེ་ཟེར་ན་འགན་འཁྱེར་གྱི་ཡིན་ཟེར་གི་རེད། ང་མི་མང་གིས་བླུགས་ན་ངས་བྱེད་དགོས་ཟེར་མཁན་ཅིག་འདུག་བ། དེ་འགན་འཁྱེར་གྱི་ཡོད་མ་རེད། དངོས་གནས་འགན་འཁྱེར་གྱི་ཡོད་མ་རེད། འཐུས་ཤོར་བཏང་དགོས་བསམ་ཡོད། ཁོ་རང་ལ་གདེང་ཚོད་ཡོད་མ་རེད། རྡོག་རྡོག་བཤད་ན། གདེང་ཚོད་ལ་ཡོད་པའི་གི་མི་དེས་དངོས་གནས་དྲང་གནས་ཀྱི་འགན་ནས་འཁྱེར་གྱི་རེད་ལ། དངོས་གནས་དྲང་གནས་ཀྱི་ཁོ་རང་འཐུས་ཤོར་ཅིག་ཕྱིན་སོང་ན། དངོས་གནས་དྲང་གནས་ཉིན་མོ་དེ་ཉིན་དགོངས་པ་ཞུ་གི་རེད། དེ་ཚོ་འགྲིག་གི། ད་སྐུ་ངོ་སྤེན་པ་ཚེ་རིང་ད་ལྟ་བ་ཚོ་ཚང་མ་འཐུས་ཤོར་ཕྱིན་པ་རེད་དེ། གད་མོ་ཚེ་ཚད་དེ་བཞག་རེད། ད་དེང་སང་སྐུ་མདུན་གྱི་ཅིག་གི་ཉེ་ཆར་རང་ང་རང་ཚོ་ཚང་མས་གི་མཐོང་ར། སྐུ་མདུན་གྱི་ད་མང་པོ་བཏང་འདུག་ཨ། སྐུ་མདུན་ལ་མཇལ་ཁ་ག་དུས་ཞུས་ནས་སྐུ་མདུན་གྱི་རྣམ་འགྱུར་དྲང་ཤུག་ཤུག་ཅིག་མ་གཏོགས། བཞད་མོ་བཞད་རྣམ་འགྱུར་ཅིག་སྟོན་གནང་མི་འདུག་ཨ། དེ་སྐུ་མདུན་གྱིས་མི་མང་ལ་ད་དེ་ཁ་གསལ་བོ་ཞེ་པོ་བཏང་ཚར་རེད། སྔོན་མ་ནས་ག་རེ་བྱས་ཟེར་ན། སྔོན་མ་ཕྱི་རྒྱལ་ཅིག་གིས་དཔེ་ཆ་དེ་བྱེད་རོགས་བྱེད་ཟེར་དུས་ལ་སྐུ་མདུན་མཉམ་དུ་ཐོག་མར་མི་དེ་གིས་པར་རྒྱག་ག་ཡོང་། ཨ་ནི་མཐའ་མ་དེ་ལ་ཁོས་པར་དེ་བཀྲམ་བྱས་ནས། ཨ་ནི་ང་སྐུ་མདུན་དཔེ་དེ་ཡོད། སྐུ་མདུན་མཉམ་དུ་འབྲེལ་བ་ཡོད། སྐུ་མདུན་གྱིས་དེ་ང་ལ་དཔེ་ཆ་དེ་ག་དེ་བྱེད་ཟེར་འདུག་ཟེར་ནས། ཨ་ནི་ཁོས་མི་མང་གིས་དཔལ་འབྱོར་ཁབ་ལེན་རྒྱག་ཡ་དང་དེ་འདྲ་བྱས་འདུག་དེ་དུས་ལ་སྐུ་མདུན་ལ་དྲི་བ་གཅིག་གི་ནང་ནས་སྐུ་མདུན་གྱིས་གསུངས་འདུག་ང་པར་རྒྱོབ་ལབ་ན་ངས་རྒྱག་གི་བ་རེད། ཡིན་ནའི་ངས་དེའི་སྐབས་དེ་ལ་པར་རྒྱག་པའི་སྐབས་ལ་ང་རྣམ་འགྱུར་ག་འདྲས་བསྟན་འདུག་ལྟ་ཡིན་པས་ཟེར་ནས་གསལ་བོ་ཞེ་པོ་ཅིག་གསུངས་འདུག་དེ་ཚོ་དངོས་གནས་དྲང་གནས་ང་རང་ཚོ་མི་མང་གི་འགན་འཁྱེར་ནས་དེ་བྱེད་དགོས་དཔེ་གལ་ཆེན་པོ་རེད། ད་ཁ་སང་ཁེ་ཉིན་སྐྱབས་མགོན་རིན་པོ་ཆེ་གིས་དེའི་སྐབས་ལ་མཛད་གཙོ་རྣམ་པ་གསུམ་མངོན་ཐག་གི་འདུག་ག་སྤྱི་འཐུས་ཀྱི་ཚོགས་གཞོན། སྤྱི་འཐུས་ཚོགས་གཙོ། དེ་སྤྱི་འཐུས་ཚོགས་གཞོན་མ་རེད། ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ། སྤྱི་འཐུས་ཀྱི་ཚོགས་གཙོ། སྲིད་སྐྱོང་བཅས་མཇལ་ཁ་དེ་སྐུ་མདུན་གྱི་ད་ལྟ་དགུང་ལོ་75་དེ་བཞེས་པའི་སྐབས་ལ། སྲིད་ཁྲི་མངའ་གསོལ་བྱས་ནས་ལོ་75་གི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་དེ་ལ་ འདུག་བྱས་ནས་ཚང་མ་མཉམ་དུ་ཡོང་བྱས་མཇལ་ཁ་ཞུ་གི་འདུག་བ། རྣམ་པ་ཚོ་ཚང་མས་དེ་ཚོ་ལ་དོ་སྣང་སྤྲད་ཡོད་ཀྱི་རེད། བོད་མིའི་སྒྲིག་འཛུགས་ལ་དོ་སྣང་སྤྲད་མཁན། ཨ་ནི་ལྷག་པར་དུ་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་འོས་བླུག་མཁན་དེ་ག་གི་དཔེ་མི་སྲིད་ཀྱི་དོ་སྣང་སྤྲད་ཡོད་འགྲོ། དོ་སྣང་སྤྲད་ཡོད་པ་ཡིན་ན། ཐོག་དང་པོ་དེ་ལ་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་འདུག་ག་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་ལ་འདུག་བྱས་ནས་ཁ་བཏགས་དེ་ཁྱོད་མི་རྒྱུ་བྱས་འདུག་ཕར་ལ་དེ་བྱས་སོང་། ཨ་ནི་ཁྲིམས་ཞིབ་པ་ལ་ལམ་སང་འདུག་ཟེར་ནས་གསུམ་བཞི་གནང་སོང་བ། ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དང་དབུ་ནས་འདུག་ཟེར་ནས་སྐུ་རྩེད་གནང་སོང་བ། འདིས་ག་རེ་མཚོན་དགོས་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་འགན་མང་པོ་ཅིག་བཞེས་གནང་གི་ཡོད་ཙང་རེད། ཚང་མས་དངོས་གནས་དྲང་གནས་ཀྱི་འོས་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དགོངས་པ་ཅིག་བཞེས་ནས་ཕྱག་ལས་གནང་མཁན་ཡིན་པ་ཡིན་ན། ད་གཅིག་སྒྲིལ་གྱི་ནུས་པ་དེ་ཡར་རྒྱས་བཏང་ཡས་ལ་དཔེ་གལ་ཆེན་པོ་རེད། གཅིག་སྒྲིལ་གྱི་ནུས་པ་དེ་ག་དུས་ནས་གཏོར་ཡོད་རེད་ཟེར་ན་2016ནས། གཏོར་མཁན་དེ་སུ་རེད་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་ལ་འོས་མ་རག་དང་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་གས་ཀྱིས་ཁ་སྣ་མིན་སྣ་ཚོགས་ལ་བསྟར་བྱས་ནས་དེའི་སྐབས་ནས་བྱས་ནས་གཅིག་སྒྲིལ་གྱི་འོས་གཅིག་སྒྲིལ་ཟེར་དེ་དཔེ་དེ་ཐེ་ཚེ་དཔེ་ཚེ་ཁོ་རང་བཏང་སོང་བ། དེའི་གོང་ལ་དེ་འདྲ་ཡོད་མ་རེད། ཡིན་ནས་བོད་མིའི་སྒྲིག་འཛུགས་ལ་བསམ་བཏང་མི་འདུག་མི་དེ་ཚོ་གི་གྲས་ཀྱི་རྒྱ་ཆེ་གི་བོད་མི་རིགས་ལ་བསམ་བློ་བཏང་མི་འདུག་ལ། བོད་ཀྱི་རྒྱལ་ཁབ་ཟེར་མཁན་དེ་ད་རྦད་དེ་ཁོ་ཚོས་རྦད་དེ་བྱེད་རྐྱང་བྱས་ཤག་ཁོ་རང་ཚོ་སྐབས་འཚོལ་བ་ལས་ཀ་ཁ་ཤས་ཅིག་བྱས་བྱུང་ན། མི་མང་མ་རེད། ད་མི་མང་གཉིད་སད་ནས་མི་མང་གི་དངོས་གནས་དྲང་གནས་ཀྱི་ཁ་ཕྱོགས་ཡག་པོ་ཅིག་དང་དངོས་གནས་དྲང་གནས་ཀྱི་ང་རང་ཚོ་མཉམ་དུ་བོད་རྒྱལ་ཁབ་དང་མི་རིགས་ཀྱི་འགན་ཅིག་འཁྱེར་མཁན་ཡིན་ན། ད་ད་རེས་མི་འཇོན་ཐང་ཅན་ཅིག་བླུག་དགོས་རེད། བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་པ་ཅིག་དངོས་གནས་དྲང་གནས་སོ་སོ་གཅིག་པུ་དགའ་ཕྱོགས་ཅིག་ལྟ་རྒྱུ་ཡོད་མ་རེད། དེ་དང་མཉམ་དུ་ན་ཚ་ཁ་ཤས་ཅིག་སྤྱི་ཚོགས་ནང་ལ་འཕེལ་འགྲོ་ཡ་གི་ན་ཚ་དེ་སོ་སོ་ལ་ཚུར་ལ་གླེང་དགོས་མ་རེད། ན་ཚ་དེ་ཁོ་རང་ཡར་བཏང་ཤོག་དང་། དེ་ནི་གཞི་ནས་ང་རང་ཚོ་སྤྱི་ཚོགས་དེ་དེ་བྱེད་ཐུབ་ཀྱི་རེད། ད་འདི་བྱས་ཙང་ང་ད་རེས་ཨོ་སི་ཁྲུ་ལི་ཡ་ལ་སྤྱི་འཐུས་ལངས་ཀྱི་ཡོད་ཟེར་ནས་ངས་ཁྱབ་བསྒྲགས་བཏང་ཡོད། ག་རེ་བྱས་ཡོང་ཟེར་ན་ངས་འགན་འཁྱེར་དགོས་བསམ་ཁྱབ་བསྒྲགས་བཏང་ཡོད། ང་མི་སུ་གཅིག་གིས་ལངས་དགོས་རེད་ཟེར་གི་མི་འདུག་མི་སུ་གཅིག་གིས་སློང་མཁན་ནས་མི་འདུག་ང་རས་ང་རང་འགན་འཁྱེར་བྱས་ད་ཅིག་ང་ཚོས་ཅིག་དེ་གྲོས་ཚོགས་ཀྱི་ར་བའི་ནང་ལ་སླེབས་པ་ཡིན་ན་ནུས་པ་སྟོན་ཐུབ་རེད། གྲོས་ཚོགས་ཀྱི་མཚན་སྙན་འདི་གི་ནུས་པ་སྟོན་ཐུབ་རེད། དེ་སོང་ཙང་ང་ཚོ་ཡར་ལ་ཁྱོད་ཡས་ལ་མི་མང་ལ་རེ་བ་ཞུས་བྱས་མི་མང་གི་འགན་ང་ཚོ་ལ་སྤྲད་པ་ཡིན་ན་ང་འགན་འཁྱེར་གི་ཡིན་ཟེར་ནས་ལངས་ཡིན་པ། དེ་ནང་བཞིན་གྱི་སྐལ་རྡོར་གྱིས་ད་ག་རང་ལངས་ཡོད་རེད། ད་སྐུ་ངོ་སྤེན་པ་ཚེ་རིང་གིས་འགན་འཁྱེར་གི་ཡིན་ཟེར་ནས་ད་ཐེངས་མ་གཉིས་པ་དེ་ལས་ལངས་གི་ལབ་གི་ཡོད་མ་རེད། དངོས་གནས་དྲང་གནས་ཀྱི་ང་ལ་འཆར་གཞི་འདི་འདྲས་ཡོད། ང་ད་ལྟ་ལས་ཀ་བྱས་ཚར་བ་འདི་གས་ཡིན། བྱེད་རྒྱུ་འདི་འདྲས་ཡོད། ང་འདི་འདྲས་ཅིག་ཐོག་ལ་ལངས་ཀྱི་ཡིན་ཟེར་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ། དང་པོ་དེ་ལ་ང་འཐུས་ཤོར་འདི་གས་ཙམ་ཅིག་འགྲོ་སོང་ཟེར་ནས་དྲང་པོ་དྲང་བཞག་བཤད། ད་ཡིན་ནས་གཉིས་པ་དེ་ལ་ང་འཐུས་ཤོར་འདི་གས་ཁ་གསབ་བྱེད་ཀྱི་ཡིན། ང་ལ་སློབ་སྦྱོང་བཤད་སོང་ཟེར་ནས་ལབ་དགོས་ཀྱི་རེད་བ། ཚིག་གཅིག་ལབ་ཀྱི་ཡོད་མ་རེད། ག་རེ་བྱས་ནས། འཐུས་ཤོར་ལུང་པ་གང་བཏང་བཞག་པ་རེད་ད། འོབ་ས་མི་འདུག་ཆགས་འདུག་ད་འདི་མི་མང་ག་སྐད་བཞག་རེད། འོས་བླུག་མཁན་འདི་གས་ག་འོས་བླུག་མཁན་འདི་གས་ཀྱིས་འགན་འཁྱེར་རོགས་བྱེད་ཀྱི་ཡོད་མ་རེད་ད། འགན་འཁྱེར་རོགས་མི་བྱེད་དུས་ད་ང་ཚོ་ག་རེ་བྱེད་དགོས་རེད། དངོས་གནས་དྲང་གནས་རེད་བ། ད་འགན་ཚང་མ་སུར་སྐད་བཞག་རེད། མི་གཅིག་ལ་སྐྱབས་མགོན་རིན་པོ་ཆེ་ག་སྐད་བཞག་རེད་ཡ། ཧ་ལས་པ་རེད་བ། དངོས་གནས་ཀྱི་ཚབས་ཆེ་པོ་རེད་བ་འདི་ཚོ། གནད་དོན་འདུག་སེ་བྱས་ནས་རེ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 ་གནད་དོན་ངོ་བོ་ནས་རྒྱུ་མ་སྤུ་དུས་བྱས་པ་ཡིན་ན་ག་བར་ཐུག་འདུག་ག་བར་སྐྱེལ་བཞག་འདུག་ཁོ་ཚོས། འགན་སུའི་ག་བཀལ་བཞག་འདུག་འོ་དེ་ལབ་ཡས་ཡིན། ད་ད་ལྟ་ང་གཙོ་བོ་དེ་སྨན་པ་ཏཱ་ར་གི་ངུ་ཤ་རྒྱག་ཡས་ཀྱི་ཐོག་ནས་ཡོང་བ་རེད། དེ་སོང་ཙང་ད་དེ་རིང་གི་བརྙན་ཐུང་དེ་ཨ་ནི་དེ་འདྲས་ཅིག་ལ་མཇུག་བསྡུས་ཞོག་གི་ཡིན། ཨ་ནི་རྣམ་པ་ཚོ་མང་པོ་ཞེ་དྲག་ཕེབས་ཤག་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་གི་བརྙན་ཐུང་འདི་གང་མང་མང་ཁྱབ་བསྒྲགས་བཏང་རོགས་གནང་། ཨ་ནི་ང་རང་གི་འདི་ཁྱོད་སྙིང་ག་ལ་བཞག་གི་ཡིན། ངས་ཁྱོད་སྙིང་གི་ཁ་བྱང་དེ་ལྷོ་ཁ་བསོད་རྡོར་བྲིས་བཞག་ཡོད། ཨ་ནི་འདི་ལ་ཚོགས་ཞུགས་གནང་མཁན་མེད་པ་ཡིན་ན་ཚོགས་ཞུགས་གནང་རོགས་གནང་། ཨ་ནི་གཙོ་ཆེ་ཤོས་དེ་ད་ད་ལོ་ང་ཚོ་སྲིད་སྤྱིའི་སྒང་ལ་ཚང་མས་དོ་སྣང་ཡོད་པ་ནང་བཞིན་གྱི་ཚང་མས་འགན་ཅིག་འཁྱེར་བྱས་ནས། ད་ད་ལྟ་ང་ཚོ་སྐུ་ངོ་སྐལ་རྡོར་ལགས་ཀྱིས་དེ་རིང་གནས་ཚུལ་ཁྱབ་བསྒྲགས་གསར་པ་ཅིག་བཏང་བཞག་འདུག་དེ་གི་ནང་ལ་ཧ་ལས་པའི་གི་རྒྱུ་མཚན་གནད་དོན་མང་དག་ཅིག་བྱུང་འདུག་ཨ་ནི་དེ་ཚོ་ཚང་མ་ལ་ང་ཚོས་བཙན་བྱོལ་སྤྱི་ཚོགས་ཀྱི་སྒང་ལ་ཐོན་པའི་གི་གནས་ཚུལ་ཚང་མ་ལ་ང་ཚོས་དངོས་ཡོད་ཀྱི་གནས་ཚུལ་ཚང་མ་ལ་ང་ཚོས་ཁས་ལེན་བྱས་གདོང་ལེན་བྱེད་ཐུབ་པ་ཅིག་ང་རང་ཚོ་ཚང་མ་བྱེད་ཐུབ་ཡས་ལ་འབད་བརྩོན་ཞུ་གི་ཡིན། འདི་རེད། ད་ད་ལྟ་དུས་ཚོད་ད་དེ་འདྲས་ཅིག་ཕལ་ཆེར་ང་དུས་ཚོད་དེ་མང་པོ་ཞེ་པོ་ཅིག་འགྲོ་མེད་ན་བསམ་གྱི་འདུག་ང་སྐད་ཆ་ཅིག་བཤད་འགྲོ་དུས་ལ། དུས་ཚོད་ཞེ་དྲག་ཕྱིན་མི་འདུག་ངས་དེ་ག་དེ་ཁ་གསབ་ཏོག་ཙམ་ཅིག་རྒྱོ་བཞག་ནས་འགྲིག་གི་འདུག་ག་རེ་ཟེར་ན། ད་ཕལ་ཆེར་ཕྱི་རྒྱལ་ཡོ་རོབ་དེ་མ་ལ་དེ་ངའི་མི་ཅིག་ད་ཁོ་རང་གི་མིང་དེ་ངས་ཁ་གསལ་བོ་ཅིག་དྲན་གྱི་མི་འདུག་ཁོ་རང་གིས་ཉེ་ཆར་དྲ་ཐོག་སྒང་ལ་སྐད་ཆ་ཅིག་འགྲོ་འགྲོ་འདུག་སྐད་ཆ་ཚབས་ཆེ་པོ་ཞེ་པོ་ཅིག་ཁོ་རང་གིས་དོན་ཚན་བཞི་ན་ལྔ་ཡིན་ན་གཅིག་གི་སྒང་ལ་སྐད་ཆ་ཅིག་བཤད་ནས་ཚབས་ཆེ་པོ་ཞེ་པོ་ཅིག་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཁ་དང་ཞུ་བ་མི་མཐུན་ཟེར་གྱི་ཡོད་ར། ཁ་ནས་སྐད་ཆ་གཅིག་བཤད། ལག་ལེན་གཞན་པ་གཅིག་བསྟར་བྱས་ཀྱི། དེ་འདྲའི་གི་གནས་སྟངས་ཅིག་ཁོས་བཤད་ཤག་ག་རེ་བྱས་ལབ་ཡིན་ན། ད་ལྟ་རང་བཙན་འཐབ་རྩོད་པ་དེ་ཚོས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་ནང་ལ་རང་བཙན་འཐབ་རྩོད་པ་མང་པོ་ཅིག་སླེབས་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་གལ་སྲིད་རང་བཙན་པ་མང་པོ་ཅིག་སླེབས་སོང་ན། ཨ་ནི་གྲོས་ཚོགས་ཀྱི་ལམ་ལུགས་དེ་འགྱུར་བ་འགྲོ་གི་རེད། དབུ་མའི་ལམ་ནས་ད་ལྟ་རང་བཙན་ལ་ཆགས་པ་ཡིན་ན། ཨ་ནི་དེའི་ཉིན་མོ་དེ་ནས་བོད་གཞུང་བཙན་བྱོལ་གཞུང་སྒོ་རྒྱག་རེད། ཉེས་ཆད་བྲིས་བྱས་ནང་ལོག་རེད་ལབ་གི་འདུག་ག་ཁོས། ཁོ་རང་གི་ཁོ་རང་ཕྱི་རྒྱལ་བསྡད་འདུག་ག་ཁོ་རང་གི་བོད་ལ་ཐེངས་མ་གཉིས་འགྲོ་བ་རེད། དེ་ཙམ་མ་ཚད་ཁོ་རང་རྒྱ་ནག་གཞུང་གི་གཞུང་ཚབ་ནང་ཕྱིན་ནས་གཞུང་ཚབ་ཁང་ཕྱིན་ནས་ཁྱེད་རང་ལ་ཁོས་སྙན་ཞུ་རྒྱོབ་བྱས་མ་ལ་ཁྱེད་རང་ལོག་ཆོག་པའི་གི་ཆ་རྐྱེན་ཆ་ཚང་ཚང་བཞག་ཁྱེད་རང་བཙན་བྱོལ་གཞུང་ལ་དགའ་གི་མེད་པ། བཙན་བྱོལ་གཞུང་ལ་རང་དེ་རང་བཙན་ལག་དེབ་རྒྱང་གི་མེད་པ། ཚང་མ་ཁོ་ཤེས་ནས། ཁྱེད་རང་ཆ་རྐྱེན་ཚང་བཞག་བྱས་ཙང་ཁྱེད་རང་བོད་ཕྱིན་ཆོག་པའི་གི་ཝི་ས་ལེན་ག་ཤོག་ལབ་འདུག་ཨ། ལམ་ཡིག་ལེན་ག་ཤོག་ལབ་འདུག་ཁོས་ཆོམ་རྒྱག་ཆོམ་ཐག་ཁོ་རང་ཐེངས་མ་གསུམ་བཏབ་ཡིན་ཟེར་གོ་ར་ག་ནས། དེ་འདྲས་ཡིན་པ་ཡིན་ན། རང་བཙན་གྱི་མི་སྣ་གྲོས་ཚོགས་ནང་སླེབས་པ་ཡིན་ན། ཨ་ནི་གྲོས་ཚོགས་སྒོ་རྒྱོབ་བོད་ལོག་རེད་ཟེར་འདུག་ཨ་ནི་འགྲིག་གི་ཡོད་རེད་བ། ཁྱེད་རང་བོད་ལོག་ཡས་རག་འདུག་ག་དེ་ལས་ལྷག་བྱས་ཙང་སྐད་ཆ་སོ་སོས་བཤད་པའི་གི་སྐད་ཆ་ལ་གཏུགས་བྱས་ནས་སྐྱོན་ཆེན་པོ་ཡོང་གི་ཡོད་རེད། གསལ་ཁ་ཟེར་འདི་འདྲས་གས་འགྲོ་གི། ད་ཁོ་ཡང་ཉིན་དེ་ཁོ་བོད་ལ་ཐེངས་མ་གཉིས་འགྲོ། རྒྱ་མི་གི་པའི་གཞུང་ཚབ་ནས་ཁོ་ཐག་གཅོད་བྱས་ནས་ཁོ་བོད་ལ་ལོག་ཕ་ཡུལ་ལ་འགྲོ་ཆོག་པའི་གི་ཆོག་མཆན་གནང་ཡོད་རེད། རྒྱ་མིས་ཆོག་མཆན་དེ་ག་འདྲས་ཅིག་ལ་སྤྲད་དགོས་རེད་མི། བཙན་བྱོལ་སྤྱི་ཚོགས་དེ་ལ་མ་དགའ་མཁན། བཙན་བྱོལ་སྤྱི་ཚོགས་ཀྱི་ལས་སྣེ་གང་ཡང་ལ་མཉམ་ཞུགས་མི་བྱེད་མཁན། བོད་མིའི་སྒྲིག་འཛུགས་ལ་རང་བཙན་ལག་དེབ་ཀྱི་ཁྲལ་མ་རྒྱག་མཁན། དེ་ཚོ་ཚང་མ་ཁོ་ཚོའི་ཆ་རྐྱེན་རེད་བ། ད་ཁོ་ཆ་རྐྱེན་དེ་གས་རྒྱ་ནག་ལ་བོད་ནང་ལ། རྒྱ་མི་གི་ཆ་རྐྱེན་ཚང་མཁན་གྱི་མི་གཅིག་གིས། ད་ལྟའི་གི་བཙན་བྱོལ་སྤྱི་ཚོགས་གཞུང་དེ་གནས་ན་དགའ་གི་རེད་དགའ་གི་མ་རེད། ཁོ་ལ་ལས་འགན་ཅིག་ཏན་ཏན་ཡོད་ཙང་སྤྱི་ཚོགས་དེ་དཀྲུག་གི་ཡོད་རེད། ད་དེ་ཡི་སྤྱི་ཚོགས་སྒང་ལ་ཁྱབ་བསྒྲགས་ཞེ་པོ་ཅིག་བཏང་། ད་ལྟ་དྲ་རྒྱ་དེ་ཚོ་སྒང་ཞེ་པོ་ཅིག་ཁྱེར་ནས་བཀྲམ་གི་འདུག་ག་ངོ་ཚ་གི་ཡོད་རེད། དེ་ཚོ། དངོས་གནས་དྲང་གནས་ངོ་ཚ་གི་ཡོད་རེད། དཔེ་བོད་ལ་ལམ་ཡིག་རག་ནས་དཔེ་དེ་ཆོམ་ཐག་ཐེངས་མ་གསུམ་ཙམ་བཏབ་ནས་ག་འགྲོ་མཁན་གྱི་མི་གཅིག་གི་སྐད་ཆ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རང་བཙན་ལ་དཔེ་དེ་ཐད་ཀར་དུ་རང་བཙན་རྩོད་མཁན་ལ་མཛུབ་གུ་བཙུགས་འདུག་ཨ། བོད་མིའི་སྒྲིག་འཛུགས་སྒོ་རྒྱག་རེད་ད་ཟེར་ཞེད་སྣང་བསྐུལ་འདུག་ཨ་ཁོ། བྱས་ཙང་སྐད་ཆ་དཔེ་འགལ་བ་རེད་ཆ་ཚང་། ཁོའི་བྱེད་སྟངས་སྐད་ཆ་བཤད་སྟངས་སྐད་ཆའི་ནང་ནས་ཀྱི་འགལ་བ། དེ་འདྲས་ཅིག་བཤད་ནས་འགྲོ་བསྡད་རྒྱུ་ཅིག་ཁ་སང་ཁེ་ཉིན་དྲ་ལམ་ཁ་འགྲོ་འདུག་མི་ཚང་མས་དོ་སྣང་བྱེད་དགོས་རེད། ང་རང་ཚོ་རྒྱ་མིས་ང་རང་ཚོ་ཡུལ་གྱར་གོག་བཟོས་པ་རེད། ཐ་ན་སྐྱབས་མགོན་རིན་པོ་ཆེ་ད་ལྟའི་དགུང་ལོ་འདི་ག་ཚོད་ཕེབས་ནས་བཞུགས་དགོས་དེ་འདྲ་གི་གནས་སྟངས་དེ་འདྲ་བཟོས་གནང་བ་རེད། བཟོས་པ་རེད་བ་རྒྱ་མིས། ད་སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་གི་གཞུང་དེ། དེ་ལ་ཁོས་མཉམ་ཞུགས་སྣ་ཁ་གཅིག་མ་བྱས་ནས་ཁོ་རྒྱ་མིས་བོད་ནང་ལ་ལོག་ཐུབ་པའི་གི་ཆ་རྐྱེན་ཚང་རྒྱུ་གི་མི་གཅིག་རེད། འདི་ཤ་ཚ་དང་ཞེན་ཁོག་ཡོད་རེད་ཡོད་མ་རེད། འདི་ཤ་ཚ་མདོག་ཞེན་ཁོག་ཡོད་མདོག་གི་ད་དྲ་ལམ་ཁག་ལ་རང་བཙན་རྩོད་མཁན་གྱི་མི་མང་པོ་ལངས་ཀྱི་འདུག་དེ་ཚོ་ལ་འོས་ཐོབ་ཤེ་ན། སྒོ་རྒྱག་གི་རེད་ད་བཤད། ཁོའི་གི་སློབ་ཕྲུག་ཁ་ཤས་ཅིག་གིས་ཡིད་ཆེས་ཐག་ཆད་བྱས་འདི་བྱེད་ཀྱི་འདུག་ཁྱབ་བསྒྲགས་བཏང་གི་འདུག་ཁོ་རང་གི་མིང་འདི་དང་འདི། ངས་མི་དེ་དོ་སྣང་ཁོ་རང་སྤྲད་མེད། ཁོ་ནམ་རྒྱུན་ཞེ་པོ་ཅིག་སྐད་སྦོམ་མདོག་འགྲོ་གྱོན་ནས་མཚམས་མཚམས་ཡི་གེ་འགྲོ་ཀློག་ཅིག་བྱས་ནས་ཅིག་ཁོ་རང་དང་འགྲོ་ཅིག་བཏང་བྱས་ནས་ཅིག་བྱེད་ཀྱི་འདུག་སྟེ། དང་འགྲོ་བཏང་ཅིག་བྱེད་ཀྱི་མ་རེད། མི་དྲང་པོ་དྲང་བཞག་ཡིན་ན་ཁར་ཁ་ཐུག་སྐད་བཤད། ཁར་ཁ་ཐུག་མི་མང་གོ་བདེ་བའི་སྐད་ཆ་བཤད་དགོས་རེད། མཁས་མདོག་བྱེད་རྒྱུ་ཡོད་མ་རེད། ཨ་ནི་འཇོན་མདོག་བྱེད་རྒྱུ་ཡོད་མ་རེད། རྫུན་མ་བཤད་ནས་དྲང་མདོག་དེ་བྱེད་རྒྱུ་ཡོད་མ་རེད། དྲང་པོ་དྲང་བཞག་བཤད། དྲང་པོ་དྲང་བཞག་བདེན་པའི་གི་གོས་གོན། བདེན་པའི་ཟས་ཟས། རང་ཉིད་བོད་པ་དེ་མ་བརྗེད་པ་བྱས་ནས། སྐད་ཆ་ཚིག་ཡག་ག་ཅིག་ཡོད་ནས་བོད་མི་རིགས་དང་རྒྱལ་ཁབ་ཆེད་དུ་བཤད་བྱས་འགྲོ་བཞག་ན་ཡག་ཤོས་རེད། འོ་དེ་སེ། མཐའ་མ་དེ་ངས་འོ་དེ་ཅིག་མཐུད་རྒྱུ་བཞག་ན་བསམ་སོང་། ཨ་ནི། འོ་ད། དྲ་རྒྱ་དེ་རིང་པོ་ཞེ་པོ་ཆགས་འགྲོ་འདུག་ཨ་ནི་ཚང་མ་ལ་དེ་རིང་མི་ཡང་མང་པོ་ཞེ་པོ་ཅིག་ཕེབས་སོང་། ཨ་ནི་རྣམ་པ་ཚོ་གིས་ང་འདྲ་བོ་ཅིག་ལ་དོ་སྣང་དེ་འདྲས་གནང་དེ་བྱས་པ་དེ་ལ་རྣམ་པ་ཚོ་ཚང་མ་ལ་ལག་གཉིས་ཐལ་མོ་སྦྱར་བྱས་ཐུགས་རྗེ་ཆེ། ང་ཚོ་ཚང་མ་ཐུན་མོང་གི་ཁྱེད་རྣམ་པ་ཚང་མ་ངས་དྲང་བདེན་གྱི་མི་སྣ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད། ག་རེ་ཡིན་ཟེར་ན་ང་རང་གིས་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་བྱེད་ཀྱི་ཡོད། དེ་ཡིན་དུས་དྲང་པོ་དྲང་བཞག་བྱེད་མཁན་ལྷག་བསམ་རྣམ་དག་བྱེད་མཁན་ལ་རོགས་པ་དྲང་པོ་དྲང་བཞག་ལྷག་བསམ་རྣམ་དག་མ་གཏོགས་རག་གི་ཡོད་མ་རེད། འདི་དངོས་ཡོད་གནས་ཚུལ་རང་རེད། འདི་འདྲས་སོང་ཙང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ།